ལས་ཀ་ཆེན་མོ་བྱེད་དགོས་རེད་བ། ད་དཔེར་ན་འདི་ཁྱིམ་ཚང་བདག་སྐྱོང་བྱེད་ཡ། ཁྱིམ་ཚང་ནང་ཁ་ལག་ཉོ་ཡ། ཁ་ལག་བཟོ་ཡ། ཨ་ནི་ཚང་མ་ད་བསོད་ནམས་ཆོས་སྒྲོན་ཁོ་རང་གནང་དགོས་རེད་བ། བྱས་ཁོ་དུས་ཚོད་རག་གི་མ་རེད་བ། Practice. I practice. ཁོ་ནང་འགན་ཚང་མ་ཁོ་འཁྱེར་བསྡད་ཡོད་རེད། ཨ་ནི་སོ་སོ་ཁོ་དུས་ཚོད་རག་ཡོད་མ་རེད་ར། བསོད་ནམས་ཆོས་སྒྲོན། རྒན་ལགས། ལགས། ཅི་ལ་ཡ་མ་ར་མ་ཏང་ང་འདི་ཁོ་རེ་ཅི་ལོ་རེད། ངས་ཐོག་ནས་གོ་གི་མི་འདུག་ད་ག་རེ་ཡིན་ལགས། ད་གལ་མི་འདུག་ཨོ་ཨ་ལས་ཨོ་དེ་ཏེས་ཏེ་ཨ་ཀི་ར་ཨོ་ཏེས་ཏེ་ཨ། ད་ཡ་རེད། འདི་བརྗོད། ཡ་བསོད་ནམས་ཆོས་སྒྲོན། ཨོ་དེ་དཔེ་ཡག་པོ་འདུག་ཨོ་དེ་འདྲའི་ཡག་པོ་ཡོད་རེད། དེ་འདྲའི་འདྲ་བོ་སོ་སོ་པེ་རེག་ཊིས་བྱེད། ཨ་ཁ་སོ། ཨོ་ཡ་ད་ཁྱེད་རང་འཛིན་གྲྭ་འགོ་བཙུགས་ཡིན་ད་ལོ། ཨོ་ཡ། ད་ཁ་སང་ང་ཚོ་འདི་སྦྱོང་ར་བ་འདི་ནི་མ་སླེབས་དེ་ཡིན་པ་ཁ་སང་། ད་འདི་ག་རེ། མ། ར་མ་བཏགས་རྨ། ཅ་ཡ་བཏགས་ཅྱ་རྨ་བྱ། རྨ་བྱ་རེད། རྨ་བྱ། ར་མ་བཏགས་རྨ། པ་ཡ་བཏགས་པྱ། རྨ་བྱ། ད་དུང་སྐད་ཆེ་ཙམ་བྱས་ནས་ཅིག་ཀློག་དང་། ར་མ་བཏགས་རྨ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཨོ། good. རྨ་བྱ་ལབ་ན་ག་རེ་ལབ་དགོས་རེད། Peacock. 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 རྨ་བྱ་ལབ་ན་ག་རེ་ལབ། བསྟན་འཛིན་འདི་བློ་བཟང་ཡོན་ཏན། རྨ་བྱ་ལབ་ན་ག་རེ་ལབ། Peacock. Peacock ལབ་ར། ཨོ། དེ་ཁོང་གིས་རྨ་བྱ་ལབ་ན་ག་རེ། ག་རེ། རྨ་བྱ་ལབ་ན་ག་རེ་ལབ། Peacock. ཡ། Peacock ལབ་ན། དེ་པི་ཀོག་ལབ་དེ་ག་ས་ག་རེ་རེད། དེ་བྱ་རེད། སེམས་ཅན་གཞན་པ་རེད། དེ་སེང་གེ་འདྲ་བོ་དེ་འདྲ་ལབ་དགོས། བྱ། བྱ་རེད་བ། བྱ། Bird ར། Bird. རེད། I'm asking to ཁོང་གིས། དེ་ཧ་གོ་སོང་། དེ་ཁོང་གིས་དེར་ད་ལོ་རྨ་བྱ། སྐུ་ངོ། སྐུ་ངོ་ཁོང་གིས། ཁོང་གིས་གོ་གི་དེ། ལ། ཁོང་གིས། གོ་གི་རོ། Good. གོ་ན་འདི་ཡག་པོ་བྱུང་། རྨ་བྱ་ལབ་ན་ཧ་གོ་སོང་། རྨ་བྱ་ལ་འདི་སྙིང་རྗེ་པོ་འདུག་མི་འདུག་འདི་ལ་ག་ལབ་དགོས་ལབ་ན་སྒྲོ། ཧ་གོ་སོང་། སྒྲོ། སྒྲོ། ད་ནི་རྨ་བྱ་ལ་སྒྲོ་ཡག་པོ་ཡོད་རེད། སྒྲོ་མཛེས་པོ་ཡོད་རེད། ད་འདི་གཅིག་ཀློག་དང་། ཀུན་དགའ་དབྱངས་ཅན་ལགས་འདི་ནི་མ་གཅིག་ཀློག་དང་། ར་མ་བཏགས་རྨ། བ་ཡ་བཏགས་བྱ། ཨའོ་ཨོ་ད་ཨོ་ད་ཨི། ཨ་གི་གུ་ཨི། ཨི། ས་ས་ག་བཏགས་སྒ། ར་བཏགས་ར། ན་རོ་རོ། མ་ད་མ་ད་བུ་དེ་ས། པ་ན་རོ་པོ། ཨ་ད་ཞབས་ཀྱུ་དུ། ག་རོ་འདུག་Good. དཔེ་ཡག་པོ་ཀློག་སོང་ད། ད་ཡིན་ད། ད་སུས་ཀློག་གི། ད་ཟླ་སྒྲོན་ལགས་ཀྱིས་ཀློག་གི། བློ་བཟང་། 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 ང་ཚོ་སྐུ་ངོ་བློ་བཟང་ལགས། ཏ་ད་བཏགས་ཏུ་ཏི། ར་གི་གུ། ས་ག་བཏགས་སྒ། ར་བཏགས་རྡ། ན་རོ་རྡོ། མ་ཛ་ན་མཛ། ས་མཛད། བ་ན་བོ། ཏ་ད་བཏགས་ཏ། ཞབས་ཀྱུ་ཏུ། ག་འདུག་ཨ་མ་མི་དེ་དེ་རེད་འདི། ཨང་ཀི་དང་པོ། ཡ་ད་ཡིན་ད། ད་སུས་ཀློག་གི། ཝོ་ལན་ཊི་རི་དགོས་འདུག་ང་ལ་ཝོ་ལན་ཊི་རི། ཨོ་ད་ཟླ་སྒྲོན་ཡིན། ཡ་ཟླ་སྒྲོན། ར་མ་བཏགས་རྨ། བ་ཡ་བཏགས་བྱ། རྨ་བྱ། ཨའོ་ད་གི་གུ་དི། ཨ་གི་གུ་ཨི། ས་ག་བཏགས་སྒ། ར་བཏགས་རྡ། ན་རོ་རྡོ། མ་ མ། ས་ཏྲ་ལི་ཙ་ཙེ། པ་ན་རོ་པོ། ཨའུ་ད་ཞབས་ཀྱུ་དུ་ག་དུག་བུ་མོ་འདི་རེད། བུ་མོ་འདི། དཔེ་ཡག་པོ་ཀློག་སོང་། ཡ་ད་བསྟན་འཛིན་ལྷུན་གྲུབ་ལགས་ཅིག་ཀློག་བསྟན་འཛིན་ལྷུན་གྲུབ། ར་མ་བཏགས་རྨ། བ་ཡ་བཏགས་བྱ། འ་འོག་ད་གི་གུ་དི། འ་ཞབས་ཀྱུ་འ་གི་གུ་འི། ས་ག་བཏགས་སྒ། ར་བཏགས་སྒྲ། ན་རོ་འགྲོ། མ་འོག་ཧ་འགྲེང་བུ་ཆེ་ས་མཆེས། བ་ན་རོ་བོ། འ་འོག་ད་ཞབས་ཀྱུ་དུ་ག་དུག་དེ་ཡག་པོ་དེ་རེད་ད། ཡང་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། ཀློག་ར་མ་བཏགས་རྨ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། འ་འོག་ཏ་གི་གུ་ཏུ། འ་གི་གུ་འི། ཨ་ནི། ས་ག་བཏགས་སྒ། ར་བཏགས་སྒྲ། ན་རོ་འགྲོ། མ་འོག་ཇ་འགྲེང་བུ་ཇི་ས་མཆེས། པ་ན་རོ་པོ། འ་འོག་ད་ཞབས་ཀྱུ་དུ་ག་དུག་རྣམ་རྟོག་ཡོད་མ་རེད། བསོད་ནམས་ཆོས་སྒྲོན་དེ། Good. འདི་རེད་འདི། འདི་རེད། ཡ། ད་ཡིན་ད་ཁོ་དབང་ཅིག་སྐུ་ངོ་། ར་མ་བཏགས་རྨ། བ་ཡ་བཏགས་བྱ། འ་འོག་ད་གི་གུ་དི། འ་གི་གུ་འི། ས་ག་བཏགས་སྒ། ར་བཏགས་སྒྲ། ན་རོ་འགྲོ། མ་ཇ་འགྲེང་བུ་ཇི་ས་མཆེས། པ་ན་རོ་པོ། འ་འོག་ད་ཞབས་ཀྱུ་དུ་ག་དུག་མ་ཇ་དི་དོ་ཟེར་པོ་འདུག་ཝའོ། ད་དངོས་གནས་རེད། ཡག་པོ་བྱུང་རེད། དེ་ཡིན་ད། ང་ཚོ་ཁོ་དབང་ཅིག་ལག་པ་བཞག་ཁོ་དབང་ཅིག read together very fast, right? དེ་ཀློག་ཤེས་སོང་ན་དཔེ་ཡག་པོ་ར། ཨོ། དེ་ཡ་དེ་ལ་ནི་ཀློག་ཏུ་རྫོགས་རེད། རྨ་བྱ་དེ་སྒྲོ་མཛེས་པོ་འདུག་རེད་བ། ཨོ། རྨ་བྱ་དེ་སྒྲོ་མཛེས་པོ་འདུག་རྨ་བྱ་དེ་སྒྲོ་མཛེས་པོ་འདུག་ཨ་ཡ་ཡ། ད་ང་ཚོ་next དེ་ཡིན་ད། ད་འདི་སུས་ཀློག་གི། Raise your hand. ཨོ་ཡ། ཟླ་སྒྲོན་ཡིན་ད། ང་། ར་ང་བཏགས་རྔ། ཉ། ར་ཉ་བཏགས་རྙ། ན། ར་ན་བཏགས་རྣ། མ། ར་མ་བཏགས་རྨ། ཏ། ར་ཏ་བཏགས་རྟ། ཟ། ར་ཟ་བཏགས་རྫ། ཐུགས་རྗེ་གནང་། ཡ་ད་སུ་ཡིན། ཡ་ཀུན་དགའ་དབྱངས་ཅན་ལག་པ་བརྐྱངས། ཡ་ཀུན་དགའ་དབྱངས་ཅན། ང་། ར་ང་བཏགས་རྔ། ཉ། ར་ཉ་བཏགས་རྙ། ན། ར་ན་བཏགས་རྣ། མ། ར་མ་བཏགས་རྨ། ཏ། ར་ཏ་བཏགས་རྟ། ཟ། ར་ཟ་བཏགས་རྫ། ཨ་མ་ཀུན་དགའ་དབྱངས་ཅན་འདིར། ཀུན་དགའ་དབྱངས་ཅན་ང་ཚོ་འདི་སློབ་གྲྭ་འདི་སླེབས་ནས་རྒྱུན་རིང་མོ་ཡིན་འགྲོ་མ་སོང་། དེ་ཀུན་དགའ་དབྱངས་ཅན་གྱི་འདི་hard working དེ་ལ་we always appreciate. ཧ་གོ་སོང་། ཀུན་དགའ་དབྱངས་ཅན་ག་དུས་ཡིན་ན་ཡ་ཉན་སྟངས་དང་ཨ་ནི་ཡག་པོ་ཉན་གི་འདུག་ཨ་གི། ཧ་གོ་སོང་། ཀློག་ལབ་ན་ཡང་ཀློག་ཀུན་དགའ་དབྱངས་ཅན་འདི་རེད་འདི། ཧ་གོ་སོང་། ཐུགས་རྗེ་ཆེ། མཐེ་བོང་ནི་འདི་ལབ་ན་ག་ལ་ད་ཡག་ཤོས་རེད། Best ལབ་དགོས་ད། ཧ་གོ་སོང་། འདི་ལབ་ན་best ལབ་དགོས་ད། ད་སུ་ཡིན་པ། ཨོ་ཡ་བློ་བཟང་ཡིན་ད་བློ་བཟང་། ཉ། ར་ཉ་བཏགས་རྙ། ཉ། ར་ཉ་བཏགས་རྙ། ན། ར་ན་བཏགས་རྣ། མ། ར་ ར་མ་ན་རྨ། ལ་ཧ་ཏ་ཏ་ལྟ། ཙ་ཧ་ཏ་ཏ་ཙ། དཔེ་ཡག་བློ་བཟང་ང་ཚོ་སྔོན་མ་ཡག་པོ་ཞེ་དྲག་ཤེས་ཀྱི་མེད་པ། ད་དེ་ཚོ་བློ་བཟང་རྦད་དེ་ཡར་རྒྱས་ཆེན་པོ་འགྲོ། ཡར་རྒྱས་ཁྱོན་ནས་མ་བཅུག་ཡ་འགྲོ་ཞིག་ར་ལ། སོ། ང་ཚོ་ཚང་མ་གི་ཁྱོད་རང་ལ་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་། ཁྱོད་རང་ཡར་རྒྱས་འགྲོ་བ་དེ། ཨ་ནི་ད་དེ་ཚོ་ཁོ་དཔེ་ཡག་པོ་སྦྱང་དགོས་རེད། ཡ་ད་སུ་ཡིན། བསོད་ནམས་ཆོས་སྒྲོན་ཡིན། ཨོ་བསོད་ནམས་ཆོས་སྒྲོན་ཡིན་ད། ང་ར་ང་ར་ང་བཏགས་རྔ། ན་ར་ཉ་བཏགས་རྙ། ཏ་ར་ཏ་བཏགས་རྟ། ཉ་ར་ཉ་བཏགས་རྙ། མ་ར་མ་བཏགས་རྨ། ཙ་ར་ཙ་བཏགས་ཙ། ཨ་མ་བསོད་ནམས་ཆོས་སྒྲོན་དཔེ་ཡག་པོ་ཀློག་སོང་ཡ། བསོད་ནམས་ཆོས་སྒྲོན་ནམ་རྒྱུན་དེ་ཚུགས་པོ་འགྲོ་གི་ཡོད་རེད། ཡིན་ནའི་ལས་ཁོ་རང་གི་སྦྱང་དགོས་ཡ་དེ་སློབ་སྦྱོང་དེ་ཏག་ཏག་བཟོས་ནས་ཤེས་ནས་གི་ད་དེ་གལ་ཆེ་ཤོས་རེད་ད་ལོ། Good. You are the best. ཡ། ད་སྐུ་ངོ་ཁོ་དབང་ཆེན་ཡིན་པས། ཁོ་དབང་ཆེན་ཀློག་ཚར་ཡིན་པ། ཀློག་ཚར་མ་སོང་། ཁོ་དབང་ཆེན་ནེཊ་དེ་ཡག་པོ་ཞེ་དྲག་ཡོད་ས་མ་རེད། རེད། ཀློག་ད་དེ། ང་ར་ང་བཏགས་རྔ། ཉ་ར་ཉ་བཏགས་རྙ། ན་ར་ཉ་བཏགས་རྙ། མ་ར་མ་བཏགས་རྨ། ཏ་ར་ཏ་བཏགས་རྟ། ཛ་ར་ཛ་བཏགས་རྫ། Good, good, good. དཔེ་ཡག་པོ། ད་ཁོ་དབང་ཆེན་སྔོན་མ་ནས་ཡག་པོ་བྱས་ནས་སྦྱངས་ལས་ད་ཁོ་དངོས་གནས་དཔེ་མི་བརྟན་པོ་བྱས། མི་བརྟན་པོ་ཡག་པོ་བྱས་ནས་སླེབས་སོང་། ཨ་ནི་དཔེ་ཡག་པོ་རེད། ད་མུ་མཐུད་ནས་སྦྱོང་ཤོག་ཨ། གོ་སོང་ཁོ་དབང་ཆེན། ཨ་སོ་ཡང་ཁྱོད་རང་འདི་དངོས་གནས་ཡག་པོ་ཡོད། ད་སུ་ལགས་སོ། ད་ང་ཚོ་འདི་ཀུན་དགའ་བསྟན་འཛིན་ལྷུན་གྲུབ་ལགས་སོ་ཨ། ཡ་བསྟན་འཛིན་ལྷུན་གྲུབ་ཀློག་ཤོག་ང་ར་ང་བཏགས་རྔ། ཉ་ར་ཉ་བཏགས་རྙ། ན་ར་ན་བཏགས་རྣ། མ་ར་མ་བཏགས་རྨ། ཏ་ར་ཏ་བཏགས་རྟ། ཛ་ར་ཛ་བཏགས་རྫ། ད་སུ་ལགས་སོ། ད་ཟླ་སྒྲོན་ཀློག་ཚར་ཡིན་པས། འོ་ཡ། ད་ཁྱོད་ད་ཀུན་དགའ་བསྟན་འཛིན་ལྷུན་གྲུབ་ཀྱི་དཔེ་ཡག་པོ། ག་དུས་ན་ཡག་པོ་ཀློག་དང་། རྒན་ལགས་ཀྱིས་དེ་ཡིན་ཡང་འཛིན་གྲྭ་དང་པོ་ནང་སྒྲ་གདངས་ཀྱི་ཁྱད་པར་ལབ་དང་། སྒྲ་གདངས་ཀྱི་ཁྱད་པར་ལབ་དེ་ག་ཚོད་རྡོག་རྡོག་ང་ཚོ་ཀློག་སྟངས་དེ་སྦྱང་དགོས་རེད། ཧ་གོ་སོང་། མི་མང་པོ་གཅིག་དེ་ཀློག་སྟངས་དེ་མགོ་ལ་དུས་ཚོད་མང་པོ་བཏང་མ་ཐུབ། ཨ་ནི་སྦྱང་མི་བྱེད། ཨ་ནི་རྗེས་ལ་དེ་ཁྱོད་རང་ཚོ་བོད་ཡིག་གི་སྦྱང་ས་ཁོར་ཡུག་ཏོག་ཙམ་ཆུང་ཆུང་འདྲ་བོ་ཆགས་དེ་ག་ཚོད་བོད་ཡིག་བརྗེད་འགྲོ་ཡ། བོད་སྐད་བརྗེད་འགྲོ་ཡ་གནས་སྟངས་ཆགས་ཀྱི་འདུག་ཧ་གོ་སོང་། གལ་ཆེ་ཤོས་ནང་ཆེ་ཤོས་འདྲ་བོ་དེ་དང་པོ་རྨང་གཞི་བརྟན་པོ་བཙུགས་ཡོད་དེ་ག་ཚོད་དེ་སྒྲ་གདངས་ཀློག་ཡ་ཞུ་ག reading skill དེ། It's very important. ཧ་གོ་སོང་། Reading skill དེ་གལ་ཆེན་པོ། ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་སྐད་ནང་བོད་སྐད་སྒྲ་གདངས་ཡག་པོ་འཐེན་ཡ་ལ་ད་ལྟ་ང་ཚོ་ཀློག་བསྡད་ཡ་དེ་དཔེར་ན་ར་ང་ར་ང་བཏགས་རྔ། ཉ་ར་ཉ་བཏགས་རྙ་ལ་ཀློག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོ་ག་པར་སླེབས་ན་རྗེས་ལ་རྒན་ལགས་སླེབས་ན་འདྲ་མ་སླེབས་ན་འདྲ། གལ་སྲིད་ཁྱོད་རང་ཚོ་བོད་ཡིག་སྦྱང་སྙིང་བྲོ་སོང་ན་ཀློག་ཤེས་སོང་ན་ཨ་ནི་སོ་སོ་སྦྱང་ཡ་ཡོད་རེད། ཧ་གོ་སོང་ལོ། རྒན་ལགས་ཨུ་ཚུགས་རྒྱག་ནས་འདི་གཅིག་འགྲོ་དེ་ང་ཚོ་དུས་ཚོད་འཕྲོ་བརླག་ཁྱོན་ནས་འགྲོ་གི་མ་རེད་ད། རྒན་ལགས་ཁྱོད་རང་ཚོ་གཅིག་བྱས་ན་དྲན་གྱི་ཡོད་ཀྱི་རེད། I want vocabulary build བྱེད་ཡ་གི་འདོད་པ་འདུག་འགྲོ་དྲན་གྱི་ཡོད་ཀྱི་རེད། ང་ཚོ་ད་ལྟ་ཁྱོད་རང་ཚོ་ལོ་ནི་དཔེ་ཆུང་ཆུང་རེད་ད། You are so small. I mean ར། ཆུང་ཆུང་རེད་ད། དུས་ཚོད་མང་པོ་ཡོད་རེད་བ། དེ་ནས་ང་ཚོ་དུས་ཚོད་ཏོག་ཙམ་དེ་ཀློག་སྟངས་ཐོག་ལ་མང་བཏང་ཐོག་ཡིན་ན་ཁྱོད་རང་ཚོ་ཡ་ཆེན་པོ་ཆགས་དེ་ག་ལྕེ་ལེ་ཡོད། བོད་པ་ཁ་ཤས་ལྕེ་ལེ་ཆགས་ཡ་དང་ཨ་ནི་དེ་ཚང་མ་ཕན་ཐོགས། ཀུན་དགའ་དབྱངས་ཅན་དེ་ཉོ་བི་ས་རེད། ད་ཤི་ཡེ་ཅི་མོ་འདི་དྲན་ད་ནི་མིན་འདི་ཤི་ཡ་གི་མོ་འདི་ག་དྲན་ས། ཤི་ཡེ་ཅི་མོ་མོ་རེད་ན་རྒན་ལགས་ཡིན་དངོས་གནས་ཉོ། ཡ་ད་འདི་ཡིན་ད། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ཡ་ད་བློ་བཟང་ངོ་ཟིན་ད་བློ་བཟང་ངོ་། ཨ་ད་མ་རེད། ད་དེ་རིང་འདི་ཨ་ནི་མིང་དང་ཁོ་དབང་གཅིག་ནས་འགོ་ཚུགས། བསོད་ནམས་ཆོས་སྒྲོན། བསྟན་འཛིན་ཟླ་སྒྲོན། བསྟན་འཛིན་ལྷུན་གྲུབ། ཀུན་དགའ་དབྱངས་ཅན། བློ་བཟང་། ཡང་ཁོ་དབང་གཅིག་དེ་ཀློག་ད། མགྱོགས་པོ་མགྱོགས་པོ་ཀློག་ད། Read like a rat. ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཆ་བཏགས་ལཆ། ཀློག་ཨ། རྗེས་ལ་ཡང་ཟླ་སྒྲོན་ཡིན་ད། ཟླ་སྒྲོན། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨོ། བསོད་ནམས་ཆོས་སྒྲོན་ཡིན་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཡང་ཀུན་དགའ་དབྱངས་ཅན་ཡིན་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨོ་ཡ། ད་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ་ཀློག་ཚར་སོང་ཨ། ཀློག་མ་སོང་ཨ། ད་ ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨོ་ཡ། ད་བློ་བཟང་ཡོན་ཏན་ཡིན་ད། བློ་བཟང་ཡོན་ཏན་ཤོག་བློ་བཟང་ཡོན་ཏན་ཡིན་ཅི་སུ་དེ་ཤོག་ཨོ་ཅི་རྟག་པར་ཞིག་འདི་ནི་པི་ཅི་བོད་ནོ་དོ། ཡང་ཡིན་ད། Okay. ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཉ་བཏགས་ལཉ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཅ་བཏགས་ལྗ། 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 ལྗ། ལ་ཅ་བཏགས་ལྗ། ཨོ་ཀེ། དེ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ། You should memorize. དེ་བློ་ལ་བཟུང་དགོས་ད། ཧ་གོ་སོང་། བློ་ལ་བཟུང་། ཧ་གོ་སོང་། Memorize it. Okay? དེ་སོ་ནོ་དེ་ད་ལྟ་ཀུན་དགའ་དབྱངས་ཅན་ལ་དེ་སློབ་དེབ་ཅིག་འདུག་ད་དེ་ང་ཚོ་འདི་སློབ་དེབ་དེ་ཁྱོད་རང་ཚོ་མགྱོགས་པོ་ལག་པ་ལ་འབྱོར་གི་རེད། ང་ཚོ་འདི་སློབ་གྲྭ་ནས་ལ་ཁྱོད་རང་ཚོ་ལ་དེ་ཨ་ཕ་ཨ་མ་གིས་ཁྱོད་རང་ཚོ་ལ་སློབ་དེབ་མངགས་བཞག་ཡོད་རེད། ཧ་གོ་སོང་། ད་དེ་ཏོག་ཙམ་ག་ལེ་བྱས་ནས་ཁྱོད་རང་ཚོ་ལག་པ་ལ་དེ་སློབ་དེབ་དེ་སླེབས་ཀྱི་རེད་བ། ཨ་ནི་སློབ་དེབ་དེ་སློབ་དེབ་སླེབས་སོང་ན་ཁྱོད་རང་ཚོ་འདི་དེ་བློ་ལ་བཟུང་ཨ། གོ་སོང་། བློ། Memorize it. Memorize བྱེད་དཔེ་ལས་སླ་བོ་ར། ཧ་གོ་སོང་། དེ་ལོ་མི་འདི། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། Read. Say after me. ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ད། ལ་ཀ་བཏགས་ལྐ། ལ་ཀ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨོ་ད་དེ་ཡག་པོ་ལོ་ད། ཡ། ད་ཡིན་ད། འདི་སུ་ཡིན། བསྟན་འཛིན་ལྷུན་གྲུབ་ཡིན་ད། What? ལ་ཀ་བཏགས་ལྐ་ནས་ཅི་ལོ། ལ་ཀ་བཏགས། ལ་ཀ་བཏགས་ལྐ་ནས། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། འོ་ཡ། ད་ཀུན་དགའ་དབྱངས་ཅན་ཡིན་ད། ཁྱོད་རང་དེ་ཁྱོད་རང་སློབ་དེབ་ཅིག་འདུག་དེ་ལ་མ་ལྟ་ནས་ལ་ལོ། གོ་སོང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨ་མ། ཁྱོད་རང་ཚོ་སྤུ་གུ་ཚོ་དཔེ་སྤྱང་པོ་འདུག་ང་ཧ་སང་། ཡང་འདི་ཁོང་གཅིག་ལ་ད་ཁོང་གཅིག་ཨོ་ཡ། ད་ཡིན་ད། བློ་བཟང་གཅིག་ཀློག་ད། ལ་ཀ་བཏགས་ལྐ་ལ་ནི། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཉ་བཏགས་ལཉ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། བྲིས་བྲིས། ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་སྐུ་ངོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨ་མ། དེ་འདྲ་ཡིན་པ། ཡ་ཁོང་གཅིག་ཅིག་ཀློག་ད་ཁོང་། ལ་ཀ་བཏགས་ལྐ་ལ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཆ་བཏགས་ལཆ། ཨ་མ་ཁྱེད་དེ་ནས་སྤྱང་པོ། ཁྱོད་ཚོ་ཚང་མ་དཔེ་སྤྱང་པོ་འདུག་ཡིན་དུས་ཁྱོད་ཚོ་བློ་ཡོད་མ་དྲན་ཟེར། ཨ་མ། ཁམས་ཚོ་ཁྱོད་རང་ཚོ་ང་སར་པ་རའི་སི་སྤྲད་ཀྱི་འདུག་ད་ཡང་། ཁྱོད་རང་ཚོ་འདི་ནས་འདུག་ཡོང་གི་མ་རེད་འགྲོ་དྲན་དུས་ག་ཚོད་ཁྱོད་ཚོ་ཤི་ནས་འདུག་གི། ཡ་འདི་ག་རེད། ཡ། ད་ངན་པ་རེད། ཡ་ད་འདི་ཡིན་ད། ལ་ཏ་བཏགས་ལྟ། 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 ལ་པ་བཏགས་ལྤ། དང་པོ་ངས་རྗེས། Read after me few times, okay? ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ད་བཏགས་ལྷ། ལ་ད་བཏགས་ལྷ། ལ་ད་བཏགས་ལྡ། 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 པ་བཏགས་པ། ལ་པ་བཏགས་པ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ད་ལ་ཡིན་ད། ད་ཡིན་ད། ད་ངའི་མི་ནི་ཡ་ལས་ད་འདི་ནས་ཡ་ཡིན་ད། བློ་བཟང་གླུ་དང་བློ་བཟང་། ལ་ད་ད་ད་ནི། When someone is reading, you should mute. ཧ་གོ་སོང་། མིའུཊ་བྱེད་ཡ། ཧ་གོ་སོང་། དེ་ནས་གོ་གི་མི་འདུག་ཨ། ཡ་མིའུཊ་བྱེད་ཤོག་མིའུཊ་བྱེད་ཤོག་ཡ་ད་ཁ་ཆེ་ན་ཡ་བློ་བཟང་གླུ་ཞིག་མགོ་ནས། ལ་བ་ན་བ། ལ་ད་ད་ད། ལ་ད་ད། ལ་བ་ན་བ། ལ་བ་ད་བ། ལ་ཧ་ད་ཧ། ལ་ད་ལྷ། ལ་ད་ལྷ། འདི་ཅི་ཚོ་འདི་བློ་བཟང་ག་རེ་གླུ་ཡིན། ཙེ་ལ་བ་ན་བ། གི། ཡ་ད་ཟླ་སྒྲོན་ལ་ཡིན་ད་ཟླ་སྒྲོན། བསྟན་འཛིན་ཟླ་སྒྲོན་ལ། ལ་ད་ད་ད། ལ་ད་ད་ད། ལ་བ་ད་བ། ལ་བ་ད་བ། ལ་ཧ་ད་ཧ། ལ་ཧ་ད་ཧ། ལ་ད་ལྷ། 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 ལ་ཧ་ད་ལྷ། འདི་འདི། ཅི་ལས་འདི་ལ་ད་ཧ་ལ་ན་འདི་ཅི་ལས་ཡ་ཐུག་མི་འདུག་ལ་ད་ལྷ། ལྷ། ལ་ད་ལྷ། འདི་ཅི་ལས་གི་འདི། ལ་ད་ལྷ། ལ་ཧ་ད་ལྷ། བློ་བཟང་བློ་བཟང་ཁྱོད་རང་ཡག་པོ་ཉན། ལ་ད་ལྷ་ལ་ཡི་དེ་ཁྱོད་རང་ལ་ལ་ད་ཧ་ལབ་གི་ཡོད། ཧ་གོ་སོང་། ལ་ཧ་ད་ལྷ། འདི། ལ་ད་ལྷ། ལྷ། ལ་ལྷ། ང་ཚོ་འདི་བོད་པ་ཁ་ཤས་ཀྱིས་སྒྲ་གདངས་མ་འཐེན་ཡ་ལ་ལྕེ་ནི་དཔེ་གལ་ཆེན་པོ་རེད། ལྕེ། མགྲིན་པ། ཨ་ནི་རྐན། སོ། མཆུ། འདི་ཚོ་ལ་དོ་སྣང་སྤྲད་དུས་ཨ་ནི་ཁྱོད་རང་ཚོ་སྒྲ་གདངས་ཡག་པོ་ཆགས་ར། དཔེར་ན་པ་ཕ་བ་མ་ཀློག་ར་བ། When you don't, if you not close your mouth, you cannot read པ་ཕ་བ་མ། ཅི་ད། འདི་ཁ་ཁོ་ལོ་སི་མ་བྱས་ནས་ཁྱོད་རང་ཚོ་པ་ཕ་བ་མ་ལ་ཀློག་ད། ཨ། ལས་ཀློག་ཐུབ་མི་འདུག་ད། ཀ་ཨ་ཧ་ཧ་ནས་ཀློག་ཐུབ་མི་འདུག་ཨ། ཨ། ཨ། དེ་ད་རེས་ཀློག་ཐུབ་མ་རེད། ཀ་ང་ལ་མེད་པ་ཕ་བ་མ་ལས་ངས་བུ་དེ་བུ་དེ་ཉན་མ་བུ་དེ། ཨ། དེ་ནས་ཁོང་ཚོ་དེ་སྒྲ་གདངས་མ་བོད་པ་གི་སྒྲ་གདངས་མ་འཐེན་གི་རེད་བ། བོད་པ་གི་བོད་ཡིག་གི་when you reading ཁྱོད་རང་ཚོ་ཀློག་འོ་དུས་སྐབས་སུ་དེ་ལྕེ་ལེ་འདུག་ལྕེ་ལེ་བྱས་རེད་བ། ཨ་ནི་སོ། ཨ་ནི་འདི་སོ་བྱས། ཧ་གོ་སོང་། ཨ་ནི་མཆུ་འདུག་ཨ་མཆུ། མཆུ། མཆུ་རེད་མཆུ། མཆུ་དང་དེ་ལིབས་དེ། ཧ་གོ་སོང་། ལིབས་དེ་གལ་ཆེན་པོ་རེད། ཨ་ནི་གམ། ཧ་གོ་སོང་། ཨ་ནི་ལྕེ་ལེ་དེ་ཚོ་དཔེ་གལ་ཆེན་པོ་ར། ཁ་ཤས་ཁ་ཤས་སྒྲ་གདངས་ཁ་ཤས་ལྕེ་ལེ་ནས་མར་སླེབས་ཡ་དེ་ནི་ཡོད་ར། ཧ་གོ་སོང་། དེ་ན་ན་ན་ལ་དེ་ག་ས་ན་འདི་ལྕེ་ལེ་རྩེ་དུ་དེ་ཡ་དེ་གལ་སྲིད་ཁྱོད་རང་ལྕེ་ལེ་ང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 ་ཀློག་ཐུབ་མི་འདུག་ན་ན་ཀློག་དུས་ཁྱོད་རང་ལྕེ་ལེ་དེ་ཨ་ནི་རྐན་ལ་ཡ་དུས། ང་ཀློག་དུས་ལྕེ་ལེ་ཡ་དུས་དགོས་མི་འདུག་ཧ་གོ་སོང་། དུས་བྱས་ནས་བསམ་བློ་གཏོང་ཐུབ་པ་ཡིན་ན་ཁྱོད་རང་ཚོ་སྒྲ་གདངས་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། དཔེ་ཡག་པོ་རེད། ད་བསོད་ནམས་ཆོས་སྒྲོན་རེ་ཡོངས་སུ་ཉན་ནས་ཉན་ཞུ་ནས་གང་ཅི་བསམ་ཁྱོད་རང་། ཧ་གོ་སོང་། ལག་པ་གཅིག་བཟོ་མ་དེ་ཡོངས་སུ་ཉན་ཨ་གོ་བསོད་ནམས་ཆོས་སྒྲོན། བུ་མོ་ཡག་པོ་ཡོད་ར་ད་བསོད་ནམས་ཆོས་སྒྲོན། ཧ་གོ་སོང་། ཡང་ད་ཡིན་ད། ད་ཟླ་སྒྲོན་ལ་ཀློག་ད། ཟླ་སྒྲོན་ཀློག་ཚར་སོང་། ད་ཡང་ཀུན་དགའ་བསྟན་འཛིན་ལྷུན་གྲུབ། དེ་རིང་སྔ་ས་དྲི་མ་ཚོ་བ་ཞིག་ཁ་ནས་ཁ། ལ་ལ་ད་ལ་ཧ་ད་ལྷ། ལ་ད་ད་ད། ལ་བ་ད་བ། ལ་བ་ད་བ། ལ་ཧ་ད་ལྷ། Good. ཡང་ད་ཀུན་དགའ་དབྱངས་ཅན་ཡིན་ད། ལ་ད་ལ་ད་ལ་པ་ད་ལ་པ་ད་པ། ལ་ཧ་ད་ཧ། དེ་ལ་ཧ་ད་ཧ་ལབ་དགོས་ད། ལ་ཧ་ད་ལྷ། ལ་ཧ་བཏགས་ལྷ། ཧ་མ་རེད། ཧ་ལབ་ན་འདི། ཀུན་དགའ་འདི་ཚིག་ལྟ། ཧ་ལབ་ན་འདི་ལྕེ་ལེ་ཐུག་གི་མི་འདུག་ལྷ། ལྷ། ལྷ། ལྕེ་ལེ་ཡ། ཡ་ཅི་ཡ་ལ། ལྷ། ལྷ། ཨོ་འདི། ལྷ། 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 ཨོ་འདི་དཔེ་ཡག་བྱུང་སོང་། ལྷ། ལྷ། ཨོ་ཡ། ད་ཡིན་ད་བསོད་ནམས་ཆོས་སྒྲོན་ལ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འདི། ཡང་ཁོ་དབང་སྦྱིན་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ད་ལ། ད་སུས་ཀློག་ཐུབ་ཡོད། འདི་ལ་མ་ལྟ་ནས་སུས་ཀློག་ཤེས་ཡོད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ང་ཚོ་ཏེས་པེ་རེག་ཊིས་ཏེས་བྱེད་དགོས་མ་ཤེས་ན་ཁྱེད་རང་ཚོ་ཡག་པོ་ཡོད་མ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལྷ་ལབ་ན་འདི་གི་ལྕེ་རྩེ་ཞིག་འདུག་འདི་ལ་འདི་སོ་ནོ་རྐན་ཞིག་འདུག་དེ་ལ་ཐུག་ལྷ། ལྷ། ལྷ། ཧ་གོ་སོང་། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཡ་ད་པེ་རེག་ཊིས་ཏེས་བྱེད་ད་ཁྱོད་རང་ཚོ་སོ་སོ་ངོས་ནས། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འདི་ཟླ་སྒྲོན་ཤེས་ཚར་འདུག་ད་ལ་ད་ལྷ་ལ་ཤེས་འདུག་ད་ཟླ་སྒྲོན་ཀློག་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། གི་ད་སུས་ཀློག་གི། ལག་པ་བརྐྱངས། ཨོ་ཡ་ཀུན་དགའ་དབྱངས་ཅན་ཡིན་ད། དེ་ནེག་སི་ཊི་བློ་བཟང་ཡིན་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་ལྷ། གི་དཔེ་ཡག་ཡ་ད་བློ་བཟང་ཡིན་ད་བློ་བཟང་། ལག་པ་ཡ། ལ་ད་བཏགས་ལྡ། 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 ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། དེ་ལ་ཡིན་པ། ལ་ཧ་བཏགས་ལྷ། ལ་ཧ་བཏགས། ལ་ད་བཏགས་ལྡ། ལ་ཧ་བཏགས་ལྷ། དེ་བློ་བཟང་དེ་ལྕེ་ལེ་འདུག་ཨ། ལྕེ་ལེ་ལྕེ་ལེ། ལྕེ་ལེ་ཁྱོད་རང་ཨ་ན་ཡང་དུས་ཨ་ན། ལྷ། ལྷ་ལ་འདུག་ལྷ། ལྷ། ལྷ། ཨོ་ལྷ། ཨོ་ཡ། ད་སུ་ཡིན། ད་བསོད་ནམས་ཆོས་སྒྲོན་ཀློག་བསོད་ནམས་ཆོས་སྒྲོན། ཀློག་ད་ལ་ད་བཏགས་ལྡ་ལ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། གི། བསོད་ནམས་ཆོས་སྒྲོན་དངོས་གནས་ངན་པ་ཡོད་ད་ཡ། ཡང་ཡིན་ད། ཁོང་དབང་གིས་ཀློག་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ཁོང་དབང་གིས། ལ་ད་བཏགས་ལྡ་ལ་ནི་ཀློག་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། བསྟན་འཛིན་ལྷུན་གྲུབ་ལོས་ད། བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ་ཡིན་ད། ཨོ་ཡ་ཐུགས་རྗེ་ཆེ། ད་ང་ཚོ་ཡག་པོ་བྱུང་སོང་། ད་དེ་རིང་ཁྱོད་རང་ཚོ་དཔེ་ཡག་པོ་སྦྱང་རོགས་བྱས་སོང་། རྒན་ལགས་རྦད་དེ་མུཌ་ཁ་རབ་བྱས་ནས་སླེབས་བསྡད་ད་ད་གིན།